བྱས་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་ང་དཔེ་དགའ་བོ་བྱུང་སོང་། རྣམ་པ་ཚོ་གིས་ད་ད་ལྟ་བར་དུ་རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་ང་ལ། ད་ག་རང་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་ལ་ཞེས་ར། ཨ་ནི་ཁྱེད་རྣམ་པ་ཚོ་ཡིས་ད་ད་ལྟ་བར་དུ་ང་ལ་དུས་ཚོད་བཏོན་བྱས་ངས་ཅིག་བརྙན་ཐུང་གཟིགས་ག་ཕེབས་ཡོད་དེ། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ད་ད་རིང་གི་བརྙན་ཐུང་འདི་ངས་རྣམ་པ་ཚོ་ལ་ག་རེ་སྒང་ལ་ཞུ་ཡ་ཡིན་ན། འདི་སྔོན་ལ་ངས་རྣམ་པ་ཚོ་ངའི་བརྙན་ཐུང་གཟིགས་ཡོད་ན་ཧ་གོ་ཡོད་ཀྱི་རེད། འདི་ངས་འདི་སྔོན་ལ་ཨེ་སི་ཐེ་ཊིག་ག་ཅིག་ག་ལ་འོ། བརྙན་ཐུང་ཆུང་ཆུང་ཞིག་བཟོས་ཡོད་ར། ང་ཚོ་བོད་པ་རང་ག་ཅིག་རེད། བོད་པ་བུ་མོ་རེད། कौन है ये लोग? कहाँ से आते हैं ये? ཡག་པོ་བྱེད་ཀྱི་རེད། མོ་རང་ག་ལ་འོ་ད་ཉམས་མྱོང་དཔེ་མང་པོ་འདུག་ར་ཡ། མོ་རང་སྐོར་ཞིག་ཚང་མ་འདི་བྱེད་བཞིན་ཉམས་མྱོང་དཔེ་ཡག་པོ་འདུག་འོ་དེ་སྒང་ལ་ད་ངས་འདི་སྔོན་ལ་བརྙན་ཐུང་བཟོས་ར། རྣམ་པ་ཚོ་མང་ཆེ་བ་ད་ང་ཚོ་དེ་ལོ་ཀལ་ཡོད་ཀྱི་འདུག་མང་ཆེ་བ་མཁྱེན་ཡོད་ཀྱི་རེད། ཨ་ནི་ངོ་འགྲམ་ལ་འགྲོ་ཤག་ནང་བཞིན་ར། ད་ད་རིང་འོ་དེ་ག་ལ་ན་ད་འོ་དེ་པྲོ་མོ་ཤན་ག་ཅིག་རེད། ད་རིང་བརྙན་ཐུང་དེ་ཡིན། ད་ཁ་སང་ངས་ང་བརྙན་ཐུང་བཟོ་ག་འགྲོ་དུས་འོ་དེ་དུས་བྱས་རེད། ད་མོ་རང་གི་ཅ་ལག་དེ་ཚོ་ད་ཕྱི་རྒྱལ་ཁག་ནས་སླེབས་དུས་ཨ་ནི་འདི་ཆ་ཚང་ཅིག་སླེབས་ཐུབ་མི་འདུག་ཡ། འོ་དེ་ཡིན་ཙང་ཨ་ནི་ད་ད་རིང་མི་འདུག་ད་དུས་ཚོད་དེ་ཁ་སང་དཀྱིལ་མ་ལ་སླེབས་ཤག་སླེབས་དུས་ཡང་ང་ཡ་ཕྱི་ལོགས་ལ་འགྲོ། ཨ་ནི་ཡང་འཁྲུངས་སྐར་འགྲོ་ལེ་ཨེ་འདྲ་ཞིག་བི་ཛི་ཤག་ཨ་ནི་ད་རིང་མོ་རང་ང་སྐད་བཏང་ཟེར། ཨ་ནི་ད་རིང་ང་ཕར་འགྲོ་ཡ་ཡིན། ཨ་ནི་རྣམ་པ་ཚོ་ལ་འོ་དེ་ག་ལ་ངས་བརྙན་ཐུང་བཟོས་འོ་བསམ་ཟེར་ཡ། གལ་སྲིད་ངས་ཅིག་གཟིགས་མོ་གཟིགས་མཁན་གསར་པ་ཡིན་ན། སབ་སི་ཀ་རའིབ་ཡིན་གཅིག་མིན་བྱེད་རོགས་གནང་། ཨ་ནི་ལའིཀ་ཤེར། བེལ་ཨའི་ཀོན་ཡིན་གཅིག་མིན་རྡུང་རོགས་གནང་ལ་ཞེས་ར། གལ་སྲིད་ངས་ནི་སབ་སི་ཀ་རའིབ་ཡིན་ན་ཨ་ནི་སྒོ་ནས་ཡང་བསྐྱར་བྱེད་དགོས་མ་རེད་ལ་ཞེས་ར། ཨ་ནི་ད་ག་རང་འགྲོ་ཞེས་ཨ་རྣམ་པ་ཚོ་ང་ཡིན་ཕེབས་རོགས་གནང་། འོ་རྣམ་པ་ཚོ་ད་ཆར་པ་ཞེ་ན་དཔེ་རྒྱག་འདུག་དེ། ཆར་པ་ཞེ་ན་དཔེ་རྒྱག་འདུག་ངས་ཅིག་གར་ཌེན་ཆུང་ཆུང་ཞིག་ད་རྣམ་པ་ཚོ་ག་འདྲ་འདུག་དེ། ཆར་པ་ཞེ་ན་དཔེ་རྒྱག་འདུག་ཡ། ཆར་པ་རྒྱག་འདུག་ཤག་ད་རིང་བསམ་དེ་ད་རིང་འགྲོ་དགོས་ར། ག་འདྲ་འགྲོ་དགོས་ན་བསམ་དེ་ཤག་ཆར་པ། साले का खोपड़ी तोड़ रे, खोप- ད་ཆར་པ་སྨྱོན་པ་རོ་རྒྱག་འདུག་དེ། ཆར་པ་རྒྱག་དེ་ཤག་འགྲོ་ཡ་ཡིན། གནམ་གཤིས་ད་ད། སམ་སེ་མ་ནེ་གོལ་ཅ་ཀ་ནི་ཡ་ཁབ་ཏོ་ལི་ར། དེ་ལ་ཨར་ཁང་འདུག་ཨར་ཁང་དེ་ནས་ཡ་ཁབ་ཏོ་ལི་དེ་ནས་ཡང་སང་ཚ་ར་ལ་ང་འགྲོ་གི་ཡ། དེ་ནས་ཕར་འགྲོ་ས་ཤེར། འོ་དེ་ན་འཛུལ་ར་ང་ཚོ་བོད་པ་ཨ་ཅེ་དེ་ཚོང་ཁང་དང་ཌོག་ཊར་ཀི་ལི་ནིག་དང་ཚང་མ་ཡོད་རེད། རྣམ་པ་ཚོ་སྟོན་གོ། མ་ནེ་ཡ་ཁབ་ཏོ་ལི་ར་བ་དེ་ནས་ཡ་འདི་བཞིན་ནས་ཧོང་དེ་རེད་བ། དེ་ཀི་ལི་ནིག་རེད། གང་དེ་དེ་ཕེ་ཤལ་ཨེ་སི་ཐེ་ཊིག། གཞན་དེ་ནང་ལ་དེ་རེད་ཤག་དེ་ནང་འདི་ད་ངས་འདི་ངས་རྣམ་པ་ཚོ་སྟོན་ཡོད་འདྲ། འོ་དེ་ནང་བཞིན། དེ་ལ་ནེ་ལ་ཟེར་ཤག་དེ་ལ་མོ་རང་འདི་ཞིག་ཡོད་ས་རེད། ཧའི་ཌྲོ་ཕེ་ཤལ་དང་ད། མང་པོ་ཡོད་ར། འདི་ཚང་མ་ད་ག་རང་བྱས་ཡོད་ཟེར་ར། དེ་འདྲ་བཞིན་འདུག་ཨ་ནི་ད་རིང་ངས་ཞིག་ནེ་ལ་བྱས་ནས་སེན་མོ་གསུམ་བྱས་འདུག་སེན་མོ་གཉིས་ཆགས་སོང་། ད་འོ་ད་ག་འདི་ལས་འདུག་ར། འོ་ལགས་སོ། ད་ང་ནེལ་ཨར་བྱས་པ། ཇེལ་པེན་བྱས་རེད་དང་པོ། ཨ་ནི་འདི་བྱས་ནས་ཨ་ནི་འདི་སྒང་ལ་ནེལ་ཨར་བྱས་རེད། རྣམ་པ་ཚོ་ག་ལེ་ག་སྟོན་གི་སྟོན་གི་བྱེད་གོ། ཨ་ནི་མོ་རང་གིས་ད་ཉིན་བྱེད་ང་ལ་དེ་རིང་འདི་བྱེད་ལས་ས་ནེལ་ཨེགས་ཊེན་ཤན་བྱེད་ཟེར་ར། ནེལ་ཨེགས་ཊེན་ཤན་ང་བྱེད་ཀྱི་མེད་ལེན་པ། ཁ་ཅིག་ན་ང་ཚོ་ད་ག་ལོ་ང་རེ་ཞིག་ན་ཨ་ནི་ད་ཚོང་ཁང་ཡོད་ར། ཨ་ནི་སྤུ་གུ་ཡོད་ར་ཡ། ལག་པ་དེ་མུ་མེན་བྱེད་འདུག་ད། ད་ག་ལོ་ལས་ཀ་འགྲོ་བྱེད་འདུག་ད་ཡ། སེན་མོ་དང་ཆག་བྱེད་ཁ་ཤས་ནས་ཆོ་མེད་ར། འོ་དེ་གི་མིན་དེ་ཨ་ནི་ང་ནེལ་ཨེགས་ཊེན་ཤན་བྱེད་ཀྱི་མེད་ལེན་པ། ཨ་ནི་ཇེལ་པེན་དང་ནེལ་ཨར་བྱེད་འགྲིག་ས་རེད་ལེ། ཨ་ནི་ཁོང་ཚོས་འགྲིག་རེད་ནི་ས། ད་འོ་དེ་བྱེད་དེ་ཡོད། ཨ་ནི་གཅིག་ཡ་རྣམ་པ་ཚོ་ལ་འདི་ལབ་བསམ་སོང་། ཁྱེད་རྣམ་པ་ཚོ་ལ། ཨ་ནི་རྣམ་པ་ཚོ་ལ་ད་གཅིག་འདི་ལབ་བསམ་སོང་། ངས་འདི་ངས་ལ་བརྙན་ཐུང་ཞིག་བཟོས་ཡིན་ཡ། ག་ ག་ལ་ནེལ་ཨརཊ་ནེལ་ཨེགས་ཊེན་ཤན་ག་ཞིག་མི་འདུག་པྲོ་མོ་ཤན་ཆེད་དུ་ཨ་ནི་བརྙན་ཐུང་བཟོས། འོ་དེ་བརྙན་ཐུང་དེ་ག་ལ་ན་ང་ཚོ་སན་སི་ཊར་ལ་ང་དེ་ལ་ཨ་ནི་ཚོང་ཁང་ནམ་བར་ལྔ་པ་དེ་ལ་ཨ་ནི་ག་ལ་ཡོད་རེད། རྒྱ་གར་སྐྱེ་དམན་ཞིག་གིས་འདི་འདི་བྱེད་འདུག་དེ་ལ་ལས་ཀ་བྱེད་མཁན་བོད་པ་བུ་མོ་ཞིག་འདུག་ལབ་ནས་ངས་དེ་ངས་བརྙན་ཐུང་བཟོས་ར། རྣམ་པ་ཚོ་མང་ཆེ་མཁྱེན་ཡོད་ཀྱི་རེད། ཨ་ནི་ད་ད་ལྟ་འདི་ག་ཞིག་ལབ་ན་ང་ཚོ་ཨོ་ནར་ང་ཚོ་བོད་པ་རང་རེད། ཨ་ནི་མོ་རང་སྤྱི་བཏང་གི་མོ་རང་འདི་རེད། ཌེན་ཊལ་ག་ཅི་ཌོག་ཊར་རེད། ཀི་ལི་ནིག་ག་ཅི་ར། ཨ་ནི་ཤོ་བ་ལ་མི་འདས་མོ་རང་ཅོ་ཅོ་གི་ཌེན་ཊལ་དང་ཨ་ནི་ག་ལ་བ་ཌེན་ཊལ་ཀི་ལི་ནིག་སྒང་ལ་ལས་ཀ་ཕྱག་ལས་གནང་གི་རེད། ཨ་ནི་ཌོག་ཊར་རེད། ཌེན་ཊལ་ག་ཅི་ར། ཌོག་ཊར་པ་སངས་ལགས། ཨ་ནི་མོ་རང་བི་ཌོག་ཊར་སེལ་ཌོན་རེད། ཌོག་ཊར་སེལ་ཌོན་ཨ་ནི་ཌོག་ཊར་འདི་ག་ཅི་བི་རེད། ག་ལེ་རེད། ཌེན་ཊལ་ག་ཅི་བི་རེད། ཨ་ནི་ཟུར་དུ་ཡང་མོ་རང་གི་ཨ་ནི་ཕེ་ཤལ་ཨེས་ཐེ་ཊིག་ག་ཅི་ཨ་ནི་ཀོར་སི་ཞིག་ཨ་ནི་ད་ཨོ་པ་ནིང་བྱས་ནས་ད་ཟླ་བ་ཨོ་སི་འགྲོ་གི་ཡོད། ད་ལྟ་ཀི་ལའིན་པི་དཔེ་ཡག་པོ་ཡོང་འདུག་སླེབས་པ་མ་ཚད་ཀི་ལའིན་འདི་ཚོ་གིས་ང་ཚོ་མཚམས་མཚམས་ང་ཚོ་ཚོང་ཁང་སྡེ་བ་ལ་ནི་སྐད་བཤད་དུས་ཙང་མི་དང་ལའི་དང་མོ་ར་མེ་གནས་ནས་ཕྱིན་ཁོ་ཚོ་ཕར་ཚུར་སྐད་བཤད་དང་ང་ཚོ་ཟུར་དུ་གོ་འདུག་ཡ། རྫུན་མ་མེད་དང་འོ་ནི་འོ་ར་མི་དང་ལའི་དེ་ཡ་མོ་ར་མི་འདི་བཤད་དཔེ་ཡག་པོ་འདུག་ལག་པ་དཔེ་སོཕ་འདུག་ཁ་ལོ་ཨེ་འདི་བྱེད་དུས་ཙང་གདོང་པ་འདི་ཚོ་ཕི་ལིང་དཔེ་སྐྱིད་འདུག་ཨ་ནི་རི་ཛལ་བི་ཡག་པོ་ཐོན་གྱི་འདུག་ད་ལྟ་བར་དུ་མོ་རང་གི་ད་ལྟ་བར་དུ་ད་མའི་ཀྲོ་བི་ལེ་ཌིང་དང་ཨ་ནི་འདི་མང་པོ་བྱས་ཤག་ཧའི་ཌྲོ་ཕེ་ཤལ་བྱས་ཤག་འོ་དེ་ཚང་མ་རི་ཛལ་དཔེ་ཡག་པོ་ཐོན་ཤག་ཕྱི་རྒྱལ་ནང་ཚོ་ང་ཚོ་རོགས་པ་འཆམ་པོ་ཡིན་ཡོད་ཁ་ཤས་འོ་ཤི་བ་ཡིན་ཡོད། འོ་དེ་ཚོ་ལ་སྐད་བཤད་ཁོང་ཚོ་དཔེ་ཡག་པོ་བྱས་འདུག་ལ་ཨེ་འདི་ལབ་ཡོད། ཨེ་འདི་ཡིན་དུས་ཨ་ནི་འདི་མཉམ་དུ་ད་མོ་རང་གི་ད་གསར་པ་འདི་ད་རིང་ནེལ་ཨརཊ་ག་ཞིག་དེ་ལ་གསར་པ་ད་ད་རིང་ཨོ་པ་ནིང་ཨོ་པ་ནིང་མིན་ད་ཁ་སང་ཉིན་ནས་བྱས་ཡོད་ར། ད་ངའི་བརྙན་ཐུང་འདི་ན་ད་ད་རེས་ཐེངས་མ་དང་པོ་འགྲོ་རེད་ཡ། འོ་འདི་ཡིན་དུས་ཨ་ནི་དེ་ལ་མིན་དུས་གོང་བུ་ཡ་དཔེ་ཁེའུ་རེད་ཤག་ཧ་ལེའོ་ཁེའུ། ཁྱེད་རྣམ་པ་ཚོ་ཡིན་གཅིག་མིན་དེ་ཕེ་རོ་ནང་ལས་གོང་ཡ་སྒོར་མོ་500་རེད་ཤག་རྣམ་པ་ཚོ་ཨི་མེ་ཇིན་བྱས་ཡོད་རེད། འདི་ངས་ལ་མིན་དུས་ད་གོ་བ་ཡིན་ནས་ད་མི་ནི་མམ་སྒོར་མོ་100་ད་ཡིན་ཟུག་གི་རེད་རེད་ལ་ར། འོ་ཉེ་གཅིག་འདི་ལགས་སམ་ས་ད་ང་ཚོ་ཕྱི་ལོགས་སྡེ་བ་ལ་ད་རྒྱ་གར་འདྲ་མིན་ནས་རེད། ལྡི་ལི་སྡེ་བ་ཡིན་ནས་རེད། གོ་བ་ཡིན་ནས་ཕྱི་བ་རེད་ཤི་ན་གཟུགས་པོ་རེ་རེ་ལ་མི་ནི་མམ་སྒོར་མོ་100་ད་ལེན་གྱི་འདུག་ཁ་ཤས་150། ཁ་ཤས་200་ནི་རེད། ད་གོང་ཁེ་ཤོས་ནས་ད་སྒོར་མོ་100་འདྲ་བོ་ལེན་གྱི་འདུག་དེ་ལ་ག་ཞིག་ལབ་ན་མཛུ་གུ་ལ་མཛུ་གུ་རེ་རེ་ལ་སྒོར་མོ་50་50་བརྩིས་གས་ད་ར། མཛུ་གུ་ལག་པ་གང་ས་བྱས་ན་སྒོར་མོ་500་རེད་ཤག་དཔེ་མ་སྲིད་པའི་ཁེའུ་རེད་ཤག་ཁྱེད་རྣམ་པ་ཚོ་དུས་ཚོད་འཕྲོ་བརླག་མ་བཏང་བ་བྱས་དེ་ལ་ཡིན་གཅིག་མིན་ཕེ་རོ་ནང་ལ་ཞུ་ཡིན་ར། ལགས་དེ་ངས་ལིས་བཞག་པ་ར། རྣམ་པ་ཚོ་འོ་དེ་གཟིགས་རོགས་གནང་། ཀུན་བཟང་།